ལེ་ཚན་སྔོན་མའི་ནང་ཁམས་ཡུལ་ཤུལ་ས་ཁུལ་འབྲི་སྟོད་རྫོང་མི་རིགས་སློབ་འབྲིང་གི་དགེ་རྒན་ཨ་ཁོང་བསོད་ནམས་ཆོས་འཕེལ་ལགས་ཀྱིས་བོད་ཀྱི་ལོ་རྒྱུས་སུ་གྲགས་པའི་སྒྲུང་དང་འདོད་དགུ་བོན་གསུམ་ལས་འབྲོག་པའི་རིག་གནས་འཚོ་བ་དང་སྦྱར་ནས་བློ་རིག་གི་རྩལ་འདོན་པའི་རིག་པ་སྟེ་འདོད་དགུ་དང་ཁེ། གབ་ཚིག་བཅས་ཀྱི་མིང་གི་རྣམ་གྲངས་ལ་འདོད་དགུ་ཡི་གོ་དོན་དང་གནའ་དུས་གཉིས་ལ་འདོད་དགུ་རྩེད་སྟངས། འདོད་དགུ་ཡི་རིགས། འདོད་དགུ་ལ་བརྟེན་ནས་ཆབ་སྲིད་ཤུགས་སྟངས་སྐོར་འཆད་ཁྲིད་གནང་ཡོད། འོ་ན་ཕ་འབྲོག་པའི་གཏམ་དཔེ་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་ཁམས་ཡུལ་ཤུལ་ས་ཁུལ་འབྲི་སྟོད་རྫོང་མི་རིགས་སློབ་འབྲིང་གི་དགེ་རྒན་ཨ་ཁོང་བསོད་ནམས་ཆོས་འཕེལ་ལགས་ཀྱིས་དམངས་ཁྲོད་རིག་གནས་ཀྱི་མུ་འབྲེལ་འཆད་ཁྲིད་ལས་གཏམ་དཔེའི་རིག་གནས་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་དུས་ཐོག་ཏུ་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ངས་བཤད་རྒྱུ་ནི་བོད་ཀྱི་དམངས་ཁྲོད་གཏམ་དཔེའི་སྐོར་ནས་ཡིན། དེ་ཡིན་དུས་ཐོག་མར་ང་ཚོས་གི་གོ་བདེ་བའི་ཆེད་དུ་ད་བོད་ཀྱི་གི་དམངས་ཁྲོད་ནང་ནས་གཏམ་དཔེ་ཁོ་ན་གི་ལམ་ནས་ད་སྐད་ཆ་བཤད་རྒྱུ་གི་མཚན་གཞི་དེ་འདྲ་ཅིག་འབུལ་རྒྱུ་ཡིན། དེ་ཡིན་དུས་མི་ཁ་མཁས་ཟེར་ལྕེ་བདེ་ཟེར། ལ་ལ་ཅིག་གི་ད་གཏམ་དཔེ་ཁོ་ན་གི་ཐོག་ནས་ད་སྐད་ཆ་ཆ་ཚང་ཅིག་ད་བཤད་ཐུབ་གི་ཡོད་རེད། དེ་གི་མཚན་གཞི་དཔེར་བརྗོད་ལྟ་བུ་ཞིག་ཡོད་ཀྱི་ན་ད། དཔེར་ན་མི་གཉིས་ཁྲིམས་ས་གཅིག་གི་ཐོག་ནས་གྱོད་ཐུག་ཡོད་ཀྱི་ན། ད་གཏམ་དཔེ་འདི་འདྲ་ཅིག་ཕལ་ཆེར་ཐོན་ལེ་རེད། ང་ཕ་རང་བསམ་ལ་ཕ་བདེན། བུ་རང་བསམ་ལ་བུ་བདེན། བདེན་པ་དཀོན་མཆོག་གསུམ་ལ་ཕུག་གཏད་མཁན་གྱི་མྱི་ཞིག་ཡིན། ངས་དེ་སྔ་རིན་ཆེན་སྐྱབས་རྗེ་ལ་གྲྭ་བཙུན་གཉིས་ཀྱི་འཁོར་ལོ་བསྐོར་མ་མྱོང་། ང་ཕོ་ཐང་འབྲུག་ལ་ཞོན། ནམ་མཁའི་དཀྱིལ་ནས་འཕུར། ཐོག་སེ་ར་གཉིས་ཀྱི་ཁ་ལོ་བསྐོར་མྱོང་ཟེར་ན་ཁ་བདེ་ངོ་ཚ་དོན་དེ་ཤེས་ཁྲེལ། ཡིན་ན་ཡང་བོང་གུ་སྒ་རུ་ཞོན། ཐལ་བུང་ནང་ནས་རྒྱུག་ས་གཞི་དཀྱིལ་ནས་ཐབ་ཚབ་བྱེད་མཁན་མྱི་དེ་འདྲ་ཅིག་མིན། ད་ངས་གི་དམ་བུ་ལོན་མེད་ནི་ཕྱུག་པོ་ཡིན། གྱོད་ཁ་མཆུ་མེད་ནི་བཙན་པོ་ཡིན་བསམ་དེ་ནས་ད་དེ་སྔ་རིན་ཆེན་སྐྱབས་རྗེ་ལ་འགྲོ་དུས་ཨ་མོ་བཞིན་དུ་ཞབས་ཞྭ། གནམ་ཨ་སྔོན་ཐུག་གྲབས་མེད་དེ་ཞབས་ཞྭ། འདུག་དུས་རི་བོང་བཞིན་དུ་ཙོག་ཙོག་ས་དོག་མོ་འདི་འདྲ་མེད་དེ་ད་ཙོག་ཙོག་ཞེས་གསུངས་བསྡད་མཁན་དེ་འདྲ་ཅིག་ཡིན། ཡིན་ན་ཡང་ད་དེ་རིང་བ་མི་རྒྱུ་ཁ་མེད་འདྲེ་གི་འགྲམ་གྱི་ཁྱི་མི་ཟུག་ཁ་མེད་ཀི་མེད་ནོམ་རེ་བྱས་ཐེས། ད་ང་ཁྱི་ཁ་ཐོན་དུ་རྟ་ཁ་འཐེན། བར་དོ་ཐོན་དུ་འཇིགས་བྲལ་ཤར་གྱི་ཅི་མེད། ང་བུ་ལ་མི་རྫོགས་ཁ་མེད་དེ་བདེ་ཆེན་སྡུག་ལ་ཐུག་ལེ་ཡིན། མདོ་ལ་མི་རྒྱུག་ཁ་མེད་དེ་ཁ་ཆུང་སྐྱེ་གི་སྐོར་ལེ་རེད། ད་ངའི་གོ་ཐོས་ལ་ཁྱོད་ཡིན་ན་ད་ཕ་རོལ་པོ་ཡིན་ན་ད་ཅིག་ཁྱོད་ཅིག་ཁྲམ་པ་ཅིག་རེད། གྱོད་ལ་དགའ་མཁན་དེ་འདྲ་ཅིག་རེད། ད་དེ་འདྲ་ཟེར་གི་རེད་བ། དེ་ཟེར་དུས་ཁྱོད་འདྲ་ཡིན་ན་སྔ་དྲོ་ཕོ་ཆེན་ཤག་ལ་སྤྲུལ། མགོ་ལ་དུང་ར་བཙུགས། ཕྱི་དྲོ་ཨ་མཛོ་སྒ་ལ་སྤྲུལ། རྐུབ་ལ་རྩམ་ཆ་ཞུགས། ད་བདེ་སང་གླུ་ཡི་སྐོར་བདེ་འཇོ་ཁ་གཏོང་མཁན་དེ་འདྲ་གི་མི་ཅིག་རེད། ད་དེ་ཡིན་དུས་དེ་རིང་གི་ཁྲིམས་ས་འདི་གི་ཐོག་ནས་དུང་རུ་ཉག་ཆད་གོང་མ་ནས་གཡག་པོ་ཐེབས་ཅིག་གི་མདའ་ཙིག་ཅིག་གི་འདི་ད་ཁྱོད་ཅི་ཟིག་ཡོད། ཁྲིམས་ས་རྒྱལ་སྒོ་གོང་མ་འདི་ནས་ད་མི་ཧོ་ཐེབས་ཅིག་གི་ཚིག་བདེན་པ་བདར་ཅིག་གི་གཏམ་ད་ཅི་འདྲ་བཟོ་ན། ཁྱོད་ཀྱི་དེ་རིང་འདི་ནས་སྔ་རྒྱུད་ལ་རྔོན་པ་གོང་དཀར་ཡེ་བཞིན་དུ་མ་ཤི་ཟེར། ད་རྒྱུད་ལ་གསར་བ་སྔོ་རྩེ་མོ་བཞིན་དུ་མ་འབུར་ཟེར། ཨ་ཧྲི་སྤོང་ལ་སྒྲིག་སྒྲིག་ད་ཁྱོད་མཛུབ་མོ་གདོང་ལ་བཏགས་བསྡད་ཟེར་ཅི་ཤོག་ཟེར། ད་དེ་འདྲ་ཞིག་དུས་གཏམ་དཔེ་ཁོ་ན་གི་ཐོག་ནས་ད་འདི་ལྟ་བུ་སྐད་ཆ་བཤད་སྲོལ་ཡོད་ལ་རེད། ད་སྔ་མ་ཡིན་ན་ང་ཚོ་གི་ས་ཆ་ནས་དེ་ང་ཚོ་ཡུལ་ཤུལ་གི་རྫ་སྟོད་གི་ས་ཆ་ནས་རྩྭ་ས་རྩོད་གླེང་ཟེར་གྱི་དེ་འདྲ་གི་སྒྲ་ཐད་ཅིག་པར་སྒྲ་ཐད་གཉིས་ཡོད་རེད། ད་ནང་དོན་ཡང་རྩྭ་ས་རྩོད་གླེང་རེད། ཡིན་རྒྱུ་དེ་ད་དེ་གི་བརྗོད་གཞི་གི་ཚིག་དེ་བོད་ཀྱི་དམངས་ཁྲོད་གཏམ་དཔེ་ད་དག་དེ་གི་ཐོག་ནས་མགོ་ནས་མཇུག་བར་དུ་དམངས་ཁྲོད་གཏམ་རྒྱུད་ཀྱི་ཤེས་ཡོད་རེད། དེ་ཡིན་དུས་ད་དེ་མང་ཚོགས་ཐོག་ནས་དགའ་བསུ་ཧ་ཅང་ཆེན་པོ་ཅིག་ཐོབ་ཡོད་པ་རེད། དེ་ཡིན་དུས་བོད་ཀྱི་དམངས་ཁྲོད་ཀྱི་ཐོག་ནས་ཡིན་ན་གཏམ་དཔེ་འདི་ལ་བརྟེན་ནས་ད་སྐད་ཆ་བཤད་ལེ་རེད། ད་བོད་ཀྱི་དམངས་ཁྲོད་གཏམ་དཔེ་ཁོ་རང་གི་ནང་ལ་ཡང་ཟེར་ཡོད་ལེ་རེད། གཏམ་དཔེ་མེད་དེ་མྱི་ལ་བཤད་ཐབས་མེད། སྒྲུང་ལུང་མེད་དེ་ཁྱི་ལ་འགེལ་ཐབས་མེད། གཏམ་གྱི་ནང་ལ་དཔེ་མེད་ན་དེ་ནི་མྱི་ལ་བཤད་པའི་སྲོལ་ཅིག་ཡོད་ལེ་མ་རེད། དཔེར་ན་ད་སྦུབ་ཆེན་ཅིག་ཡིན་པ་སྦུབ་ཆ་ཅིག་ཡིན་པ་དེ་ལ་ལུང་མེད་ན་ད་རྡུང་ཐབས་ཅིག་ཡོད་ལེ་མ་རེད། འོ་ད་དེའི་ནང་བཞིན་ཅིག་དེ་ཁྱེར་བསྡད་ཡོད་ཚུལ་རེད། ད་འདི་གི་ཅིག་ཕུགས་རྩ་ཟེར་འདྲ་གོ་དོན་ཟེར་འདྲ་དེ་ག་འདྲ་ཅིག་རེད་ཟེར་ན། ད་ཕུ་བོ་ནུ་བོར་གཏམ་ཞིག་བསྟན་པའི་མདོ་ཟེར་གྱི་དེ་ནང་ལ་སྔོན་གྱི་གཏམ་རྙིང་པ་དེ་ལ་ཡང་དེ་འདྲ་ཞིག་ཡོད་རེད། འཛམ་གླིང་གེ་སར་རྒྱལ་པོའི་སྒྲུང་ནང་ལ་གནའ་མི་བོད་ཀྱི་གཏམ་དཔེ་ལ་ཟེར་ལེ་རེད། དེ་ཟེར་ཡོང་དུས་ད་འདི་གི་རྒྱུ་མཚན་ག་འདྲ་ཅིག་བཤད་གི་ཡོད་རེད་ཟེར་ན། ད་ང་ཚོས་སྐད་ཆ་བཤད་གཏམ་བཤད་སྤེལ་ཡོང་པའི་སྐབས་སུ་སྐད་ཆ་བཤད་ཡོང་པའི་སྐབས་སུ་དེའི་ནང་ལ་གི་སྒྲུང་རྒྱུ་ད་གནའ་མི་གི་སྐད་ཆ་གནས་ལུགས་ཅན་དེ་ལ་ད་གཏམ་དཔེ་ཟེར་གྱི་ཡོད་རེད། དེ་ཡིན་དུས་ད་གཏམ་དཔེ་ཟེར་རྒྱུ་འདི་ལ་ཡོད་ན་དགེ་མཚན་ག་འདྲ་བོ་རེད་ཟེར་ན། ད་བོད་ཀྱི་གི་ལོ་རྒྱུས་ནང་ན། སྒྲུང་ལྡེའུ་བོན་གསུམ་གྱི་ཆབ་སྲིད་སྐྱོང་ཟེར་ཡོང་པའི་སྐབས་སུ། ད་འདི་སྒྲུང་དང་ ད་འབྲེལ་བ་ཆེན་པོ་ཅིག་ཡོད། སྒྲུང་དང་འབྲེལ་བ་ཆེན་པོ་ཅིག་ཡོད་པའི་རྒྱུ་མཚན་གང་རེད་ཟེར་ན། ད་སྒྲུང་ཟེར་ན་སྒྲ་ཡངས་འཇུག་དང་དོག་འཇུག་གི་གོ་བ་ལེན་ཚུལ་གཉིས་འདུག་དེ་ཡིན་དུས་སྒྲ་དོག་འཇུག་གི་གོ་བ་ལེན་ཚུལ་ཡིན་ན་ད་གེ་སར་གྱི་སྒྲུང་དང་སྒྲུང་གཏམ་ལ་སོགས་པ་གོ་དགོས་རེད། ཡིན་ན་ཡང་སྒྲ་ཡངས་འཇུག་གི་གོ་བ་ལེན་སྟངས་བཤད་ན་ད་གཏམ་རྒྱུད་ཀྱི་རིགས་སུ་གྱུར་པ་ཡོངས་སུ་རྫོགས་པ་དེ་སྒྲུང་རེད། ད་དེ་ཆབ་སྲིད་སྐྱོང་ཡག་གི་སྒྲུང་ཟེར་རྒྱུ་དེ་ཡང་ཕལ་ཆེར་ད་གཏམ་རྒྱུད་ཀྱི་རིགས་སུ་གྱུར་པ་རེད། སྔོན་གྱི་དུས་སུ་མི་ཀུན་གྱིས་ད་དོ་སྣང་བྱེད་དགོས་ས། དེ་འདྲ་གི་གཏམ་རྒྱུད་ཅིག་བྱུང་། གཏམ་རྒྱུད་དེ་ཕྱིས་སུ་ད་དཔེ་རུ་གྱུར་ནས་ཀྱི་དཔེ་བཞག་ས་ལྟ་བུ་ཅིག་གྱུར་སོང་ཙང་གཏམ་རྒྱུད་དེ་ལྟ་བུ་ཅིག་ལ་ད་སྒྲུང་ཟེར་གི་ཡོད་རེད། དེ་ཡིན་དུས་དེའི་གི་སྒྲུང་དེ་ལྟ་བུ་ཅིག་གི་སྡོམ་ཚིག་དེ་ད་དེའི་གི་ཉིང་བཅུད་ལས་བྱུང་བ། ད་སྐད་ཆ་ཕོ་རྡོག་རྡོག་བཤད་བཤད་ན་ད་གཏམ་དཔེ་ཐོག་ལ་ཕབ་ནས་ད་མི་ཚོས་གི་གནས་ལུགས་དེའི་གི་སྒྲུང་དེའི་གི་ནང་གི་གནས་ལུགས་ཡོངས་སུ་རྫོགས་པ་དེ་གཏམ་དཔེ་གི་གཟུགས་སུ་བཀོད་ནས་ད་གཏམ་རྒྱུད་གཏམ་དཔེ་བཤད་གི་ཡོད་རེད། ད་དེ་འདྲའི་ཅིག་ཟེར་རེད། ཁ་མཁས་ན་སྡེ་བའི་དཔོན་པོ། ལས་མཁས་ན་སྡེ་བའི་གཡོག་པོ་ཟེར། ད་ཁ་མཁས་ན་སྡེ་བའི་དཔོན་པོ་སྡོད་ཐུབ་ལེ་རེད་ཟེར། དཔོན་པོ་ཟེར་རྒྱུ་དེ་ང་ཚོས་རྒྱུ་མཚན་ག་འདྲ་ཅིག་གོ་གི་འདུག་ཟེར་ན། ད་སམ་བུ་ཡུམ་བཤད་ཆེན་མོ་གི་ནང་ལ། ཚིག་སྡུད་ལེགས་ན་ནི་གསེར་གྱི་ཡུ་བ་ལ། ཁ་སྨྲས་ཉེས་ན་ནི་བདུད་ཀྱི་སྒོ་མོའོ། དེ་འདྲ་གསུངས་པ་ལེ་རེད། དེ་ཡིན་དུས་ད་ཁྱོད་ཀྱི་སྐད་ཆ་བཤད་སྟངས་དེ་ཅིག་ཡལ་སོང་ན་ད་ཁྱོད་ཆབ་སྲིད་ཀྱི་ཡུ་བ་དེ་བརྟན་པོ་འཛིན་ཐུབ་ཀྱི་རེད། ད་དེ་འདྲ་ཞིག་ཡོད་ལེ་རེད། དེ་ཡིན་དུས་འདི་ཡང་སྲིད་སྐྱོང་ཚུལ་གྱི་ཐོག་ལ་ད་དགེ་མཚན་ལྡན་པའི་གི་ད་བོད་ཀྱི་དམངས་ཁྲོད་ཀྱི་རིག་པ་ཅིག་ཡིན་ལེ་རེད། ད་དེ་ཡིན་པའི་རྒྱུ་མཚན་གྱིས་གང་རེད་ཟེར་ན། ད་ཁ་མཁས་ན་སྡེ་བའི་དཔོན་པོ་སྡོད་ཐུབ་པའི་རྒྱུ་མཚན་ཡང་དེ་འདྲ་ཅིག་རེད། སྡེ་བའི་དཔོན་པོ་སྡོད་ཟེར་ན་མ་ཟེར་ན་ད་ཆབ་སྲིད་ཡག་པོ་ཅིག་སྐྱོང་ཐུབ་ཟེར་གྱི་རེད། དེ་ནང་བཞིན་སམ་བུ་ཡུམ་བཤད་ཆེན་མོ་ནང་ལ། ད་མྱི་འདུལ་ན་ནི་ཚིག་དང་ལབ་ཀྱིས་འདུལ་ལ་དེ་འདྲ་གསུངས། ད་མྱི་ཟིག་འདུལ་ཏེ་མི་གཅིག་གིས་མི་གཅིག་ཁ་ལོ་བསྒྱུར་དགོས་ཀྱི་ཡོད་ན་ད་ཚིག་དང་དེ་ནས་ལབ་ཀྱིས་འདུལ་དགོས་གསུངས་ལེ་རེད། ད་ཚིག་གིས་འདུལ་དགོས་གསུངས། གཙོ་བོ་དེ་ད་ཚིག་གིས་འདུལ་དགོས་ན་ག་འདྲ་དགོས་ཀྱི་རེད་ཟེར་ན། ཕ་རོལ་པོ་དེ་ཉོན་འདོད་པོ་ཅིག་ཕ་རོལ་སྐད་ཆ་དེ་བཤད་ཚར་བའི་རྗེས་སུ་ཕ་རོལ་པོ་དེ་གི་ད་བློ་ཧ་བསྒྱུར་ཐུབ་པ། ད་དེ་འདྲ་གི་ཚིག་གིས་བཤད་ཐུབ་དགོས་ཀྱི་ཡོད་རེད། དེ་འདྲ་གི་ཚིག་གིས་བཤད་ཐུབ་དགོས་ན། ད་གཏམ་རྒྱུད་འདྲ་ཟིག་སྒྲུང་། དེ་ནས་གཏམ་རྒྱུད་དེ་གི་སྙིང་པོ་རྡོག་རྡོག་ད་གཏམ་དཔེ་དེ་ཁོ་ལ་སྒྲུང་ན་ད་ཁོས་གི་ལམ་སང་ཅིག་གི་བསམ་བློ་འགྱུར་ཐུབ་ཡ། དེ་འདྲ་གི་ཐོག་ལ་སྐད་ཆ་གི་སྒྱུ་རྩལ་དེ་ཐོག་ལ་ད་རམ་འདེགས་ཧ་ཅང་གི་ཤུགས་ཆེན་པོ་ཟིག་ད་གཏམ་དཔེ་ཟེར་རྒྱུ་འདི་གི་བྱེད་ཐུབ་ཀྱི་ཡོད་ལེ་རེད། དེ་གི་རྒྱུ་མཚན་གྱིས་ད་སྔོན་གྱི་ཆབ་སྲིད་སྐྱོང་པ་ལ་ཡང་གཏམ་དཔེ་ཟེར་རྒྱུ་འདི་ཅིག་དགེ་མཚན་དང་ནུས་པ་དེ་ཡོད་ལེ་རེད། བོད་ཀྱི་ཞིང་འབྲོག་ས་ཁུལ་དུ་གཏམ་དཔེ་ཁོ་ནའི་ལམ་ནས་ཁ་བརྡ་བགྲོ་གླེང་བྱེད་སྲོལ་རྒྱ་ཆེར་དར་བ་དེས་བོད་ཀྱི་སྐད་ཆའི་སྒྱུ་རྩལ་དེ་ཧ་ཅང་ཚད་མཐོན་པོ་ཞིག་ཏུ་ལྷོད་ཡོད་པ་མཚོན་ཡོད། གཏམ་དཔེ་ནི་ཤེས་བྱའི་བང་མཛོད་ལྟ་བུ་ཡིན་པས། དེ་ལས་སྐད་ཆའི་སྒྱུ་རྩལ་ཙམ་མ་ཚད། སྔོན་ཆད་ཀྱི་ལོ་རྒྱུས་དང་འཇིག་རྟེན་ཆོས་ཉིད། སེམས་ཁམས་འདུ་ཤེས་སོགས་ཀྱང་མཚོན་ཡོད། འོ་ན་གཏམ་དཔེའི་ལམ་ནས་མི་རིགས་ཀྱི་རིག་གནས་ཅི་འདྲ་མཚོན་ཡོད་རྒྱུ་རེད་ཟེར་ན། འདི་ལ་དབྱེ་བ་མང་པོ་འབྱེད་ཀྱི་འདུག་དབྱེ་བ་མང་པོ་འབྱེད་ཀྱི་ཡོད་པ་ནང་ནས། ད་དཔེར་ན་ཡུལ་སྲོལ་དང་འབྲེལ་བའི་གཏམ་དཔེ། ད་ཡུལ་སྲོལ་དང་འབྲེལ་བའི་གཏམ་དཔེ་འདི་ཚོ་ལ་ཅིག་བལྟས་ན། ད་ང་ཚོའི་སྔོན་གྱི་ཆོས་ལུགས་ག་འདྲ་ཡིན་མིན། ཞྭ་ལུགས་གོས་སྟངས་ག་འདྲ་ཡིན་མིན་དེ་འདྲ་ཚང་མ་ཤེས་ཀྱི་རེད། དཔེར་ན་ད་མགོ་ལ་ཞྭ་གོན་སྟངས་ལ་སོགས་པ་གི་སྐོར་ནས་ཅིག་ཤེས་ན། མགོ་ལ་ཡོད་པའི་སྟག་རལ་འཁོར་མོ། ལུས་ལ་ཡོད་པའི་ལུག་ཆུང་ཚ་དཀར། རྐང་ལ་ཡོད་པའི་སོག་ལྷམ་འཇའ་འགྲིག་ཟེར་ལེ་རེད། དེ་ནང་བཞིན་ང་ཚོ་ཁ་ལ་ཁ་སྤུ་གཞོག་སྟངས་ཀྱི་ཐོག་ནས་ཅིག་བཤད་ཤོད་ཀྱི་ན། མཁས་པའི་བྱུ་རུ། དཔའ་བོའི་སོ་ལྡན། སྡར་མའི་ཡ་ཤེབ་ཟེར་ལེ་རེད། མཁས་པའི་བྱུ་རུ་ཟེར་དུས་ད་སྔོན་གྱི་ཟེར་ན་འདི་ནས་ཤེས་ཅིག་ཁ་སྤུ་འདི་འདྲ་རྒྱག་ཤོད་ཟེར། ཁ་སྤུ་གཞོག་ལེ་རེད། འདི་རྩ་ནས་ཤེས། དེ་ནི་ལ་མཁས་པའི་བྱུ་རུ་ཟེར་ལེ་རེད། དེ་ནས་དཔའ་བོའི་སོ་ལྡན་ཟེར་དུས་ད་འདི་གི་རྩ་ནས་ད་ཁ་སྤུ་བཞར་ན་ད་དཔའ་བོའི་སོ་ལྡན་ཡིན་ཟེར་ལེ་རེད། དེ་བཞིན་དུ་དབུགས་མཚམས་ལ་ཡང་གོ་ལེ་རེད། དེ་ནས་སྡར་མའི་ཡ་ཤེབ། ད་ཁ་སྤུ་གཞོག་ནི་སྐབས་སུ་གཞོག་མི་ཉན་གྱི་དེ་ཅི་ཟེར། ཡ་ཁ་ཐོག་ལ་ཁ་སྤུ་དེ། ད་ཡ་ཁ་ཐོག་ལ་ཁ་སྤུ་ནས་ལུས་ཀྱི་ཡོད་ན་དེ་སྡར་མའི་ཡ་ཤེབ་ཟེར་ནས་ཅིག་ཚང་མ་གི་ད་ག་རེ་ཟེར་དགོས་རེད། དེ་ཁ་སྤུ་དེ་ཡ་བ་ཅིག་ལ་བརྩི་གི་ཡོད་ལེ་མ་རེད། ད་འདི་ལྟ་བུ་གི་ཤེས་ལེ་རེད། དེ་གི་ནང་བཞིན་གཏམ་དཔེ་གཅིག་གི་ནང་ལ། སྤྱང་རྒན་གི་ཐུག་ཅན་ལ་རྒྱན་མ་འཕེན། རི་བོང་ཨ་ཧྲན་ཅན་ལ་ཤོ་མ་རྒྱག་དེ་འདྲ་ཟེར་སྲོལ་འདུག་ད་དེང་སང་ཡིན་ན་གཏམ་དཔེ་འདི་ཅུང་ཟད་གོ་དཀའ་མོ་འདྲ་ཅིག་རེད། ཉན་སྔོན་ཡོང་གི་ཚེ་ཡིན་ན་གོ་བདེ་མོ་འདྲ་ཅིག་རེད། ད་རྒྱུ་མཚན་གང་རེད་ཟེར་ན། སྔོན་ཆད་བོད་མི་གི་ཤོ་རྒྱག་པའི་སྐབས་སུ། ཤོ་རྒྱན་གྱི་རྩེད་མོ་རྩེ་ཡོང་པའི་སྐབས་སུ། ད་ཁ་ཅིག་གིས་སྤྱང་རྒན་གི་ཐུག་ཟེར་ན་སྤྱང་གི་ཐེ་ཤེས་རེད། རི་བོང་ཨ་ཧྲན་ཟེར་ན་ཡང་རི་བོང་གི་ཐེ་ཤེས་རེད། དེ་ཡིན་དུས་ད་འདི་ལྟ་བུ་དེ་ལུས་པོའི་ཐོག་ལ་ལྟ་གི་སྲོལ་ཡོད་ལེ་རེད། ད་ཕར་བལྟས་ན་ཅིག་སྤྱང་གི་ཐེ་ཤེས་ཅིག་ལུས་པོའི་ཐོག་ལ་ལྟ་མཁན་ཡིན་ན་ད་འདི་ཤོ་རྒྱག་མཁན་ཅིག་རེད་ཤག་ཟེར། མ་རྩ་ད་ཁོང་ཚོ་གི་དེ་ཅིག་མི་རིགས་ས་ཟིག་ལ་སྦས་ཡོད་ཀྱི་རེད་བ། དེ་ཡིན་དུས་འདི་ལྟ་བུ་ཁུར་མཁན་དེ་ལ་ད་ཤོ་རྒྱག་མི་རུང་ཟེར་གྱི་འདྲ་པོ་ཅིག་ཡིན་སྲོལ་གི་ཐོག་ནས། དེ་ནང་བཞིན་དཔའ་ཁས་ལེན་དུག་སོས་བཟང་ཟེར་གྱི་ཅིག་ཡོད་རེད། ད་སྔོན་ཆད་གི་དམག་འཁྲུག་གི་སྐབས་སུ་དགྲ་འཛིང་ལ་འགྲོ་ཡོང་དུས། དཔའ་ཁས་ལེན་བྱས་ལ། ད་ངས་གི་ཕ་རོལ་པོ་དགྲ་བོ་དེ་གསོད་ལས་ཀྱི་ཤེས་ཡོང་། གལ་ཏེ་མ་གསོད་ན་ཡང་ང་དགྲ་བོ་དེ་ལ་ཁ་ལ་ད་འཆི་མི་ཡོང་ཟེར་ནས་དེ་འདྲ་གི་དམ་བཅའ་ལ་གསོལ་བ་ལ་རེད། དེ་ཤེས་ཚར་དུས་ད་གལ་ཏེ་རང་ཉིད་ཕམ་ཡོང་ན་ད་འདི་གི་གནམ་ཆུ་གི་ས་འདི་ན་ལ་ད་དུག་གི་རི་བོ་ཅིག་བཏེགས། དུག་གི་རི་བོ་དེ་བཏེགས་ད་རང་ཉིད་ཕམ་ནས་ད་མི་གི་གསོད་ས་ཐོན་ན་ད་དུག་གི་རི་བོ་དེ་ཡར་འཆར་ནས་དེ་ནས་ད་དགྲ་བོ་གི་ལས་ལ་མ་ཤི་གོང་ནས་རང་གི་རང་ཤི་རྒྱག་ལེ་རེད་ཟེར། དེ་ལྟ་བུ་གི་དེ་ཡང་ཡུལ་སྲོལ་གོམས་གཤིས་ཅིག་ཡིན་ནི་རེད། དེ་ནང་བཞིན་ང་ཚོ་གི་ཡུལ་སྲོལ་གོམས་གཤིས་བཟང་པོ་ད་བུ་དང་ཕ་མ་སུ་རེད་མིག་དང་གོང་ཐད་བསྡམས་རེད་ཟེར་ལེ་རེད། ད་འདི་ལྟ་བུ་གི་གཏམ་དཔེ་དེ་སློབ་གསོ་གི་ནུས་པ་ཡང་ཡོད་ལེ་རེད། ད་བུ་རྒྱུད་ཆུང་ཆུང་གི་སྐབས་སུ་ཕ་མ་གི་གསོ་སྐྱོང་བྱེད་ལེ་རེད། བུ་རྒྱུད་ཡར་ཆེན་པོ་ཆགས་ཚར་དུས་བུ་རྒྱུད་དེ་གི་ཕ་མ་གསོ་སྐྱོང་བྱེད་དགོས་ཀྱི་ཡོད་རེད། ད་དེ་འདྲ་གི་ང་ཚོ་གི་ཡུལ་སྲོལ་གི་གཏམ་དཔེ་ད་འདི་ནི་བོད་མི་རིགས་ཀྱི་སྲོལ་བཟང་གཅིག་རེད། དེ་ནང་བཞིན་ང་ཚོ་གི་ད་བོད་ཁ་ཐོག་རྒྱ་ཡིག་ཐོག་ཟེར་གི་འདུག་མོ། དེ་ཡིན་དུས་བོད་གི་མི་དེ་ད་ཅིག་ཁ་ཆེ་འདྲ་དགོས་བཟོ་ཚར་དུས་ཁ་དན་ཚིག་ལ་གནས་མཁན་གྱི་མྱི་ཡིན་ཟེར་གི་རེད་བ། དེ་ཡིན་དུས་འདི་གི་སྐོར་ནས་གཏམ་དཔེ་ཅི་འདུག་ཟེར་ན། ཚིག་སྔ་ཚིག་ཕྱི་ཚིག་བརྟན་དགོས། མགོ་རལ་བའི་རོ་སྟོད་ཁེབས་དགོས་ཟེར་ལེ་རེད། ད་ཚིག་སྔ་མ་བཤད་ཟིན་དེ་དང་རྗེས་མ་བཤད་ཟིན་དེ་གཉིས་ད་ཅིག་ཁ་དན་ཚིག་ལ་གནས་པ་དེ་འདྲ་ཅིག་ཡིན་དགོས། མགོ་གི་རོ་སྟོད་ཟེར་དུས་ད་ཁོག་སྟོད་ཟེར་གི་རེད། ཁོག་སྟོད་དེ་རལ་བ་གིས་ཁེབས་དགོས། ད་དེ་གི་ཐོག་ནས་ལྟ་ཡོང་དུས་ཡང་བོད་གི་མི་དེ་ཅིག་སྐྲ་རིང་པོ་བཞག་རྒྱུ་དེ་འདྲ་དགའ་མོ་ཅིག་ཡིན་ས་རེད་བསམ་ཟེར། ད་འདི་ཤེས་གི་འདུག་བ། དེ་འདྲའི་གི་གཏམ་དཔེ་ཡོད་ལེ་རེད། དེ་ནང་བཞིན་སློབ་གསོ་དང་འབྲེལ་བའི་གཏམ་དཔེ་ཡོད་ལེ། སྐབས་ཐོག་ན་རྐུ་མ་འགྱོ་ཟེར་གྱི་ཅིག་ད་ང་སྒེར་གི་བསམ་བློ་གཏོང་སྟངས་ཡིན་ན། ད་གཏམ་དཔེ་འདི་ནི་ཧ་ཅང་གི་སློབ་གསོ་ཐོག་ལ་གནད་དུ་སྨིན་གི་རིན་ཐང་ཅན་གྱི་གཏམ་དཔེ་ཅིག་རེད་དྲན་གི་འདུག་རྒྱུ་མཚན་གང་རེད་ཟེར་ན། སྐབས་ཐོག་རྐུ་མ་འགྱོ་ཟེར་ན་ད་ཀ་ཁ་གི་ཡི་གེ་ཐོག་ལ་སྐུ་འདྲ་བཞག་མི་ཉན་ཟེར་ལེ་རེད། དེ་ང་ཚོའི་བོད་མི་རིགས་ཀྱི་ད་སྡོད་ཁང་ཡོངས་སུ་རྫོགས་པ་གི་ནང་ལ་མཆོད་ཁང་ཟེར་ན་ཅིག་ད་ལྷ་སྐུ་བཞུགས་ས་དེ་འདྲ་ཅིག་གྲ་སྒྲིག་བཟོ་ལེ་རེད། གྲ་སྒྲིག་བཟོ་ཚར་གི་རྗེས་སུ་ད་ལྷ་སྐུ་ཟེར་རྒྱུ་དེ་གང་རེད་ཟེར་ན་ད་མཐོ་ས་གཙང་ས་ཡག་ས་དེ་ན་ལ་ད་བཞག་རྒྱུ་ཟེར། ད་མྱི་ཚང་མ་གི་ཅིག་ཁྱིམ་གི་རྒྱུ་ནོར་ཡོངས་སུ་རྫོགས་པ་གི་ནང་ནས་ད་སྐུ་འདྲ་ཟེར་རྒྱུ་དེ་ཅིག་རྩ་ཆེན་པོ་ཅིག་འཛིན་གི་རེད། ཡིན་ན་ཡང་དེ་འདྲ་གི་རྩ་ཆེན་པོ་དེ་ཡང་ཀ་ཁ་ཡི་གེ་ཐོག་ལ་ད་བཞག་མི་ཉན་ཟེར་ལེ་རེད། དེ་བསམ་ཡོང་དུས་ད་འདི་སློབ་གསོ་གི་ཐོག་ལ་དངོས་གནས་དྲང་གནས་ཅིག་གནད་དུ་སྨིན་པའི་གི་གཏམ་དཔེ་ཡག་ཤོས་ཅིག་རེད། རྒྱུ་མཚན་གང་རེད་ཟེར་ན་ད་ལྟ་འཛམ་བུ་གླིང་གི་མི་ཚང་མ་གི་ཅིག་སློབ་གསོ་གི་ཐོག་ནས་ཡ་མིག་དཔེ་ལྟ་ས་ད་ཡུག་ཐེ་ཟེར་གྱི་གི་མི་རིགས་ཅིག་ཡོད་དེ་བ། ཡུག་ཐེ་ཟེར་གྱི་གི་མི་རིགས་དེ་གི་ད་བྱིས་པ་ཆུང་ཆུང་མ་གི་ཁོག་ནས་བུད་མ་ཐག་ཏུ་ད་ག་འདྲ་བཟོ་གི་ཡོད་ཟེར་ན་ཁོ་ཚོས་གི་དམ་པའི་གསུང་རབ་ཟེར་གྱི་དེ་གི་སྟེང་ལ་སྒྲུང་ཙམ་ཞོག་དེ་ནས་ད་དེ་བྱིས་པ་གི་བསྡད་ཅིག་ཤོད་རེད། བྱིས་པ་གི་བསྡད་ཚར་དུས་ད་བྱིས་པ་གི་དེ་མིན་ཤེས་གི་མ་རེད་དེ། ད་ཁོ་གི་ལྕེ་གི་ད་བྲོ་བ་མྱོང་ཤེས་གི་རེད་བ། དེ་ཡིན་དུས་ཕར་དཔེ་ཆ་དེ་རག་ཡོང་དུས་ད་འདི་མངར་མོ་ཞིམ་པོ་ཅིག་ཡིན་བསམ་ནས་ད་དཔེ་ཆ་ལ་ཆུང་ཆུང་དུས་ནས་དགའ་ཞེན་བྱེད་རྒྱུ་གི་ཐབས་ཤེས་དེ་འདྲ་ཅིག་འཐེན་གི་ཡོད་རེད་ཟེར་རེད་བ། ད་འདི་ཡང་དེ་དང་འདྲ་བོ་ཅིག་རེད་དྲན་གི་འདུག་ད་ཞ་ཡི་ཆུང་ཆུང་དེ་ཚོ་གི་བསམ་པ་ནང་ལ་ག་རེ་ཡོད་རེད་ཟེར་ན། ཅིག་ཆོས་ལུགས་དེ་འདྲ་ཅིག་ཤེས་གི་མེད་ན་ཐང་ད་ཤེས། ད་སྐུ་འདྲ་ཟེར་གྱི་དེ་ཅིག་མཐོ་ས་གཙང་ས་ཡག་ས་ཅིག་ལ་འཇོག་རྒྱུ་མྱི་ཚང་མ་ཅིག་གུས་ཞབས་བྱེད་ས་དེ་ཤེས་གི་རེད་བ། ཡིན་ན་ཡང་དེ་གི་སྟེང་དུ་ད་ཀ་ཁ་གི་སྟེང་དུ་བཞག་མི་ཆོག་ཟེར་ཡོང་དུས་ད་དངོས་གནས་དཔེ་ཆ་ཟེར་རྒྱུ་དེ་གཙོ་ཆེན་པོ་ཅིག་ཡིན་ས་རེད་བསམ་བསམ་རེད། འདུ་ཤེས་དེ་ཁོང་ཚོ་གི་རྙེད་གི་རེད། འདུ་ཤེས་དེ་རྙེད་ཚར་བའི་རྗེས་སུ་ད་དེ་འདྲ་གི་གཙོ་ཆེན་པོ་འདི་གི་ནང་ལ་ག་འདྲ་ཅིག་ཤེས་ཡོད་ས་རེད་བསམ་ནས་ད་སློབ་སྦྱོང་བྱེད་འདོད་ཀྱི་བསམ་པ་དེ་ཡང་སྐྱེ་ཐུབ་གི་རེད་བསམ་གི་འདུག་ད་དེ་བཞིན་ཨ་མ་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་གྱི། ད་དེ་ཚོ་གཏམ་དཔེ་དེ་སློབ་གསོའི་ཐོག་ལ་ཤིན་ཏུ་ནས་ཀྱང་སྨན་པ་གི་གཏམ་དཔེ་ཡག་པོ་ཅིག་རེད་དྲན་གི་འདུག་དེ་ནང་བཞིན་ང་ཚོ་རྒྱལ་གཅེས་དགོས་པ་གི་ད་རྒྱལ་གཅེས་ཀྱི་བསམ་བློ་མཚོན་པའི་གཏམ་དཔེ་འདུག་མཐོ་རྒྱལ་པོའི་རྒྱལ་ས་མ་བདེ་ན་དམའ་སྤྲང་པོའི་ཉལ་ས་མི་བདེ། ད་ང་ཚོའི་མཐོ་དེ་རྒྱལ་པོ་ཡང་རང་ཉིད་ཡིན་ན་ཡང་འདྲ། དམའ་ས་ནས་ད་སྤྲང་པོ་དབྱུག་པ་ཁུར་ནས་འགྲོ་མཁན་ཅིག་ཡིན་ན་ཡང་རང་གི་རྒྱལ་ཁབ་དེ་ལ་གཅེས་སྤྲས་བྱེད་དགོས་ཀྱི་ཡོད་རེད། གལ་ཏེ་རང་གི་རྒྱལ་ཁབ་དེ་ལ་གཅེས་སྤྲས་མ་བྱས་ནས་མི་ཚང་མ་གི་རང་གི་རྒྱལ་གཅེས་དེ་བསམ་བློ་དེ་འདོར་བྱས་ན་མཐོ་རྒྱལ་པོའི་རྒྱལ་ས་དེ་བདེ་གི་མ་རེད། མཐོ་རྒྱལ་པོའི་རྒྱལ་ས་དེ་མ་བདེ་ན་དམའ་སྤྲང་པོ་རང་ཉིད་ཀྱི་ཉལ་ས་དེ་ཡང་ད་བདེ་གི་མ་རེད་ཟེར་དེ་འདྲ་གི་རྒྱལ་གཅེས་བསམ་བློ་མཚོན་པའི་གཏམ་དཔེ་ཡང་ཡོད་འདུག་དེ་ནང་བཞིན་ད་ང་ཚོའི་ཁམས་པའི་གི་མི་ལ་ཁྱད་ཆོས་ག་འདྲ་ཅིག་ཡོད་རེད་ཟེར་ཡོང་དུས་ཁམས་པའི་གི་མི་དེ་ཅིག་བློ་ཁོག་ཆེན་པོ་འདྲ་ཅིག་རེད། དེ་འདྲ་ཟེར་སྲོལ་ཡོད་ལེ་རེད་པ། ད་དེ་ཡང་སྐྱེས་ཕོ་སེང་ཀུན་དགའ་ར་བ་ནས་རྟ་ཞོན་མོ་སྐོར་རྒྱུག་བྱེད་ས་དགོས་ལྟ་བུ། ཡང་ན་ཡར་ཁོག་ནས་རྟ་རྒྱུག་ས་དགོས། མར་ཁོག་ནས་མདའ་འཕེན་ས་དགོས་ལྟ་བུ། ད་སྐྱེས་པ་ཕོ་ཟེར་གྱི་དེ་ཅིག་བློ་ཁོག་ཆེ་དགོས་པའི་གི་རྒྱུ་མཚན་འདྲ་ཟེར་གཏམ་དཔེ་འདུག་དེ་ང་ཚོ་ཁམས་པའི་མི་གི་ཅིག་བློ་ཁོག་ཆེན་པོ་རེད་འདྲ་ཅིག་ཟེར་དུས་ཕལ་ཆེར་གཏམ་དཔེ་འདི་ཚོས་འདི་ལྟ་བུ་གི་གཏམ་དཔེ་ཡོད་པའི་གི་བཀའ་དྲིན་ཡིན་ས་རེད་དྲན་གྱི་འདྲ་ཅིག་དེ་ནང་བཞིན་ང་ཚོས་བྱ་བ་ཅི་བསྒྲུབ་ན་ཡང་བློ་རྩེ་གཅིག་སྒྲིམ་གྱིས་སྒྲུབ་དགོས་པའི་སྐོར་ནས་འདྲ་ཡིན་ན། ཁ་གཅིག་གིས་ཉ་གཉིས་མི་ཟིན། མདའ་གཅིག་གིས་འབེན་གཉིས་མི་ཕོག་ལྟ་བུ། ཁ་རྩེ་གཉིས་ཀྱིས་བཟོ་མི་སོས། བློ་རྩེ་གཉིས་ཀྱིས་དོན་མི་འགྲུབ་ལྟ་བུ། ད་བྱ་བ་ཅི་བསྒྲུབ་ན་ཡང་བློ་རྩེ་གཅིག་སྒྲིམ་ཡོང་དགོས་ཀྱི་རེད་མ་གཏོགས། ད་བློ་རྩེ་གཉིས་བྱས་ན་ད་དོན་དག་གང་ཡང་འགྲུབ་ཐུབ་ཀྱི་མ་རེད་ཟེར་རྒྱུ་དེ་འདྲ་གི་གཏམ་དཔེ་ཡང་ཡོད་པ་རེད། དེ་ནང་བཞིན་ང་ཚོའི་གི་ཁྱིམ་ལ་དགོས་པ་རིན་ཆེན་བཟའ་དཔོན། མྱི་ལ་དགོས་པ་རིན་ཆེན་ཡོན་ཏན་ཟེར། ད་ཁྱིམ་ཚང་གཅིག་ལ་དགོས་རྒྱུ་དེ་ཅི་རེད་ཟེར་ན། ད་བཟའ་དཔོན་ཡག་པོ་གཅིག་དགོས་ཀྱི་རེད། བཟའ་དཔོན་ཡག་པོ་དེ་ལ་འཛོམས་དགོས་རྒྱུ་ཅི་རེད་ཟེར་ན། ད་རིག་གནས་ཡོན་ཏན་གཅིག་རེད། ད་དེ་འདྲ་ཞིག་ཡིན་དུས་ཀྱི་མི་སོ་སོ་གི་སེམས་ནང་ལ་ག་རེ་དྲན་ཡོང་གི་རེད་བ། ད་ཁྱིམ་ལ་འདི་དགོས་རྒྱུ་བཟའ་དཔོན་བཟང་པོ་གཅིག་རེད། ད་ང་རང་ཉིད་བཟའ་དཔོན་བཟང་པོ་གཅིག་བྱེད་དགོས་བསམ་གྱི་གི་འདུ་ཤེས་ཅིག་སྐྱེ་ཡོང་གི་དང་། བཟའ་དཔོན་བཟང་པོ་གཅིག་བྱེད་ན་ཆ་རྐྱེན་ག་རེ་ཚང་དགོས་ཀྱི་རེད། རིག་གནས་ཡོན་ཏན་ཏོག་ཙམ་ཤེས་དགོས་ཀྱི་རེད་བསམ་གྱི་གི་འདུ་ཤེས་དེ་འདྲ་གསོ་སྐྱོང་བྱེད་ཐུབ་པའི་གི་གཏམ་དཔེ་ཡག་པོ་དེ་ལྟ་བུ་ཅིག་ཡོད་པ་རེད། དེ་ནང་བཞིན་ང་རྒྱལ་གྱི་མགོ་བོ་ལ་ཡོན་ཏན་གྱི་ཆུས་མི་ཆད་ལྟ་བུ། ད་ང་རྒྱལ་བྱས་ན་རྗེས་སུ་ལུས་ཟེར་གྱི་རེད་བ། ཁེངས་སྐྱུང་བྱས་ན་སྔོན་དུ་ཐོན་ཟེར་གྱི། ལེགས་བཤད་ཀྱི་གཏམ་དཔེ་དེ་དང་མཐུན་པ། ད་ཅིག་ང་རྒྱལ་བྱེད་ཉན་གི་མ་རེད། དེ་བྱས་ན་ཁྱོད་ལ་ཡོན་ཏན་ག་གེ་ཅིག་འབྱུང་གི་མ་རེད་ཟེར་ཡ་དེ་འདྲ་གི་གཏམ་དཔེ། དེ་ནང་བཞིན་སྐྱིད་ཀྱི་རྟ་ཕོ་ཨེ་ཞོན་དེ་རང་ལ་ཐུག་ཡོད། སྡུག་གི་ཁུར་ཨེ་ཁུར་དེ་ཡང་རང་ལ་ཐུག་ཡོད། ད་བྱ་བ་རང་གི་སྐྱིད་སྡུག་ལེགས་ཉེས་ཟེར་གྱི་དེ་ཅིག་འོ་ལས་རྒྱུ་འབྲས་གི་ད་ག་རེ་བཀོད་བཞེས་བྱས་ན་དེ་འདྲ་ཅིག་རེད། འབད་བརྩོན་བྱེད་ཡ་ཡོད་མ་རེད། དེ་འདྲ་ཟེར་གྱི་གི་བསམ་བློ་ཅིག་མ་ཡིན་པ། ད་མི་ཚེ་གི་བདེ་སྐྱིད་དེ་རང་གི་ལག་པ་ནང་ལ་ཡོད་ལེ་རེད། རང་གི་ཐག་གཅོད་བྱེད་ཆོག་ལེ་རེད། རང་གི་འབད་བརྩོན་ལ་བརྟེན་ཏེ་ཡོད་ལེ་རེད་ཟེར་གྱི་བསམ་བློ་གི་ཐོག་ནས་དེ་འདྲ་གི་གཏམ་དཔེ་ཡོད་པ་རེད། གཏམ་དཔེ་ཡི་ནང་ལ་བོད་མི་རིགས་ཀྱི་རྒན་བཀུར་བྱིས་སྐྱོང་གི་ཡུལ་སྲོལ་གོམས་གཤིས་དང་། དཔའ་བོ་དང་བདེན་པ་གོང་དུ་བཀུར་བའི་འདུ་ཤེས། ཆུང་བྱིས་པའི་དུས་ནས་རིག་གནས་ལག་ཤེས་ལ་འབད་བརྩོན་བྱ་དགོས་ཚུལ། བཟང་པོ་ལ་སློབ་སྦྱོང་དང་ངན་པ་ལ་སུན་འབྱིན་སོགས་ཀྱི་ནང་དོན་མཚོན་ཡོད། འོ་ན་ད་ལྟའི་གཏམ་དཔེའི་ནང་དུ་བསམ་བློའི་འདུ་ཤེས་སྐོར་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ད་དེ་ནང་བཞིན་ཀུན་ལ་ཕན་པའི་སེམས་དགོས། གྲོགས་ལ་མཐུན་པའི་ཚིག་དགོས་ལྟ་བུ། ད་ཀུན་ལ་ཕན་པའི་གི་བསམ་པ་དགོས་ལེ་རེད། གྲོགས་པོ་དང་མཉམ་དུ་འདུག་པའི་སྐབས་སུ་ཡང་གྲོགས་དང་མཐུན་པའི་གི་སྐད་ཆ་བཤད་ཤེས་དགོས་ཀྱི་དེ་འདྲ་གི་གཏམ་དཔེ་ཡོད་པ་རེད། དེ་ནང་བཞིན་ད་ང་ཚོའི་ཆོས་ལུགས་དང་དད་མོས་ཀྱི་སྐོར་ནས་ཞུས་ན། ད་འདི་ལྟ་བུ་ཅིག་རེད། གསོན་ད་ཁོང་སྐྱིད་སྡུག་བྱེད་ས་དེ་ཚེ་ཕྱི་མ་སྐྱབས་ཀྱི་བླ་མ་རེད་ལྟ་བུ། ད་འདི་ཤེས་ཡོང་དུས་ང་ཚོས་བཤེས་གཉེན་བསྟེན་ཚུལ་སྐོར་ནས་བཤད་ཀྱི་ཡོད་རེད། ས་ཐོག་བླ་མ་བརྒྱ་ཡིས་ཀྱང་སེམས་ནང་བླ་མ་གཅིག་ཆོས་འབྲེལ་ཡོད་མེད་ཀྱི་ཐོག་ནས་བཤད་ཀྱི་འདུག་བ། དེ་ནང་བཞིན་མཐོ་མི་དེ་ཉི་ཟླ་གཟའ་ཡིས་བཟང་། བར་མི་དེ་སྒོ་ཚང་ཐོག་གིས་གཏོར། དམའ་མི་དེ་ཉ་མོ་ལྕགས་ཀྱུས་བཟུང་ཟེར་དུས། ད་འདི་གི་སྐོར་ནས་ཡིན་ན་ད་འཆི་བ་མི་རྟག་པའི་སྐོར་ནས་ད་བཤད་ཀྱི་ཡོད་རེད། ཆོས་ཆེན་བདེ་འགྲོ་ཐོབ་ཁ་ལ། བར་ཆད་གློག་དམར་འཁྱུག་འཁྱུག་སྡིག་ཆེན་དམྱལ་བར་འགྲོ་ཁ་ལ། སོ་རེ་མེ་ལྕེ་འབར་འབར། ད་འདི་ཡང་ཅིག་རྟེན་འབྲེལ་ཡན་ལག་12ཀྱི་ཐོག་ནས་ད་ལས་ཀྱི་རྣམ་པ་སྨིན་ཚུལ་དེ་འདྲ་གི་སྐོར་ནས་ད་བཤད་ཀྱི་ཡོད་པ་རེད། འོ་དེ་ནང་བཞིན་བསམ་པ་མི་ལ་གནས་ན། གཞོལ་བ་རང་ལ་འཁོར་ཡོང་ཟེར་གྱི་ལྟ་བུ། ད་འདི་ལྟ་བུ་ཆོས་ལུགས་མཚོན་པའི་གི་གཏམ་དཔེ་ཅུང་མང་པོ་ཡོད་པ་རེད། ད་གལ་ཏེ་འདི་ལྟ་བུ་ཅིག་ལ་ཞིབ་འཇུག་བྱས་ནས་ད་ཅིག་སྒྲིག་གཞི་ཡོད་རྒྱུ་ན། ཕལ་ཆེར་ཅིག་ལམ་གྱི་རིམ་པ་ཆ་ཚང་ཅིག་གཏམ་དཔེའི་ཐོག་ནས་སྒྲིག་ཐུབ་ཀྱི་མིན་འགྲོ་བསམ་སོང་། དེ་འདྲ་གི་ཆོས་ལུགས་སྐོར་ནས་གཏམ་དཔེ་ཧ་ཅང་ཧ་ཅང་གི་མང་པོ་ཅིག་འདུག་དེ་ནས་མཛའ་མཐུན་དང་འགྲིམ་འགྲུལ་སྐོར་གྱི་ད་གཏམ་དཔེ་ཧ་ཅང་མང་པོ་ཅིག་ཡོད་པ་རེད། དཔེར་ན་མཛའ་མཐུན་དང་འགྲིམ་འགྲུལ་སྐོར་ནས་ཡིན་ན། སྐྱེ་ལུགས་དྲེད་དང་ཤུག་པ། འདྲིས་ལུགས་ཁྱི་དང་ཉ་མོ་ཟེར། ཆེ་ནས་ཆུང་བར་དུ་ད་མཉམ་དུ་ཅིག་འཚོ་བ་སྐྱེལ་བ་ཡིན་ཟེར་གྱི། དེ་ལ་ཅིག་གཞན་དང་ལྷག་པའི་གི་བརྩེ་དུང་ཅིག་ཡོད་ཟེར་གྱི་དེ་འདྲ་ཟིག་རེད། ད་མཐུན་སྒྲིལ་དགོས་ཚུལ་གྱི་སྐོར་ནས་ཁ་རུག་རུག་ཁ་སྤུ་ཤིབ་ཤིབ་ལྟ་བུ། འདི་མཐུན་སྒྲིལ་དགོས་ཚུལ་དེ་རེད། དེའི་ནང་གི་ཕ་ཡུལ་གཅིག་གི་མི་ལ་ཅིག་བརྩེ་དུང་ཆེ་ཚུལ་གྱི་སྐོར་ནས་བརྗོད་ཡོང་དུས། ཕ་ཡུལ་གཅིག་པའི་མྱི། གྲམ་པ་གཅིག་པའི་ཁྱི་ལྟ་བུ། ད་ཅིག་ཕ་ཡུལ་གཅིག་པའི་མྱི་ལ་གཞན་ལས་ལྷག་པའི་བརྩེ་དུང་ཆེ་ཚུལ་འདྲ་ཅིག་བརྗོད་ཀྱི་ཡོད་རེད། དེ་ནང་བཞིན་མྱི་མགོ་རིག་དུས་བྱ་ཁྱུང་། རྟ་མགོ་རིག་དུས་གསེར་སྲབ་ལྟ་བུ། ཁ་དབང་བསམ་གྱི་བསྟོད་པ། ལུས་དབང་བསམ་གྱི་མཆོད་པ་ལྟ་བུ། མྱི་ཐད་ནས་རྫ་རི་མཐོན་པོ་མེད་ན་ཡང་། རང་ཐད་ཀྱི་སྤང་རི་མཛེས་མོ་ཡིན་ལྟ་བུ། ད་དཀར་ཡོལ་ནང་གི་དཀར་ས། འོ་མ་ནང་གི་མངར་ས་ལྟ་བུ། སྐྱིད་སྡུག་མགོ་ན་གཅིག་པ། དམ་ཅན་ར་ན་ཁ་སྤྲོད་ལྟ་བུ། ད་འདི་སྐྱིད་སྡུག་མགོ་ན་གཅིག་པ་རེད་ཟེར་གྱི་དེ། བླ་མ་གཅིག་གི་སློབ་མ། དགེ་རྒན་གཅིག་གི་དགེ་ཕྲུག་ལྟ་བུ། ད་འདི་ལྟ་བུ། མཛའ་མཐུན་དང་འབྲེལ་འདྲིས་ཀྱི་སྐོར་ནས་འདི་ལྟ་བུའི་གཏམ་དཔེ་ཧ་ཅང་མང་པོ་ཅིག་འདུག་དེའི་ནང་བཞིན་ང་ཚོའི་གནས་ལུགས་དང་འཚོ་བའི་སྐོར་ནས་ད་གཏམ་དཔེ་ཞུས་ན། སྐྱིད་ད་ལས་རང་གིས་མི་རིག་སྡུག་ད་ལས་མི་ཡིས་མི་ཚོར། འདི་ཡང་ཅིག་རིན་ཐང་ཆེ་བའི་གི་གཏམ་དཔེ་ཅིག་རེད། ད་དཔེར་ན་མི་གཅིག་ལ་སྡུག་བསྔལ་ཅིག་ཡོད་ཀྱི་ན། ད་ཕྱི་གི་རྣམ་པ་ཐོག་ནས་ད་ག་ཚོད་སྡུག་པོ་རེད་འདུག་དེ་མཐོང་གི་མ་རེད། དེའི་ཐོག་ནས་ཡིན་ན་ད་ང་ཚོས་མི་གཞན་གཅིག་ལ་ཅིག་སྡུག་ཡོད་དགོས་ས་ཅིག་ཡོད་ན། ད་འདི་སྡུག་གི་མི་སྡུག་བསྔལ་མི་འདུག་དེ་འདྲ་ཟེར་གྱི་ཡོད་མ་རེད། ད་ཅིག་སྡུག་ད་ལས་མྱི་གིས་རིག་གི་མ་རེད་ཟེར་ང་ཚོས་གི་བསམ་ཤེས་བྱེད་ཐུབ་གི་རེད། དེ་ནང་བཞིན་སྐྱིད་ད་ལས་རང་གིས་མི་ཚོར་ཟེར་འདི་ད། བདེ་སྐྱིད་ཟེར་གྱི་དེ་ཡང་ཅིག་ཕྱི་ཡི་དངོས་པོ་དང་ཆ་རྐྱེན་དེ་འདྲ་གི་ཐོག་ལ་ཡོད་པ་མ་རེད། གཙོ་བོ་ནང་སེམས་ཀྱི་སྟེང་ལ་གནས་པ་རེད། དེ་ཡིན་དུས་ཀྱི་འདི་ལྟ་བུ་གི་གཏམ་དཔེ་དེ་ཡིད་ལ་དྲན་མཁན་ཅིག་ཡོད་ན། ད་རང་གི་ཅིག་རྒྱུ་ནོར་དཔལ་འབྱོར་རེད། དེ་མིན་ཐོབ་གོ་ས་མཚན་སྙན་གྲགས་ག་ས་ག་ནས་ཅིག་ད་འདོད་ཆུང་ཆོག་ཤེས་མ་བྱས་པ། རང་ཉིད་ཅིག་སེམས་པ་སྡུག་བསྔལ་གྱིས་མནར་ཡོང་པའི་སྐབས་སུ། ད་འདི་ལྟ་བུ་གཏམ་དཔེ་དེ་ཡིད་ལ་དྲན་གྱི་ན། འོ་རེད་རེད། ད་སྐྱིད་ད་ལས་དེ་རང་གིས་ཚོར་ལེ་མ་རེད། ད་འདི་གི་བསམ་བློ་ཞིབ་ཕྲ་བཏང་ན་ང་ལ་བདེ་སྐྱིད་ཅིག་འདུག་བསམ་གྱི་གི་དེ་འདྲ་ཚོར་བ་སྐྱེ་ཐུབ་གི་རེད། དེ་ནང་བཞིན་ད་ཨུ་ནེ་འཁྲི་ས་སྤུ་ནེ། སྤུ་ནེ་འཁྲི་ས་བོང་དཀར། ད་འདི་ལྟ་བུ་གཏམ་དཔེ་གི་ཆི་ཟིག་བརྗོད་གི་ཡོད་རེད་ཟེར་ན། འབྲོག་པ་གི་འཚོ་བ་ཤོད་གི་ཡོད་རེད། ད་འབྲོག་པ་གི་འཚོ་བ་དེ་སྤུ་ནེ་ཟེར་དུས་ནོར་ནད་ལ་བརྟེན་དགོས། ནོར་ནད་གི་འཚོ་བ་དེ་ད་རྩྭ་ཐང་ལ་བརྟེན་དགོས་གི་ཡོད་རེད། ལྟ་བུ་ད་འདི་གི་ཅིག་གནས་ལུགས་ལྟ་བུ་ཅིག་རེད། ཆུ་སྔོན་མོ་ལ་ལ་འབབ་ཐབས་མེད། རྡོ་ཕ་བོང་གྱེན་ལ་འདྲུད་ཐབས་མེད་ཟེར། འདི་གི་གནས་ལུགས་བཤད་གི་ཡོད་པ་རེད། ད་ཆུ་ཟེར་རྒྱུ་དེ་ལ་ལ་འབབ་ཐབས་ཡོད་ལེ་མ་རེད། རྡོ་གི་ཕ་བོང་གཅིག་བསྒྲིལ་ནས་རི་གི་མགོ་ལ་ཡ་ད་སྒྲིལ་ཐུབ་ཡ་ཡོད་མ་རེད་པ། འོ་དེ་ནང་བཞིན་གྱི་ཟེར་དུས་ད་གནས་ལུགས་ལ་ལ་ཅིག་བྱ་བ་ལ་ལ་ཅིག་སྒྲུབ་ཐབས་མེད་པ། འགྲུབ་ཐབས་མེད་པའི་བྱ་བ་དེ་འདྲ་ཅིག་ཡོད་དུས་ད་གཏམ་དཔེ་འདི་འདྲ་ཅིག་ཟེར་ལེ་རེད། དེ་ནང་བཞིན་ག་གཞན་དོན་གཙོ་བོ་བཟུང་ན་རང་དོན་ཞོར་ལ་འགྲུབ། གཞན་དོན་དེ་གཙོ་བོ་ཅིག་བཟུང་བྱས་ན་རང་གི་དོན་དེ་ད་ཞོར་ལ་འགྲུབ་ཡོང་ལེ་རེད། ད་ཁ་ཅིག་གིས་རང་གི་དོན་ཁོ་ན་ནམ་ཉིན་མཚན་བར་མེད་དུ་ད་སྒྲུབ་དགོས་ཡོད་རེད་བ། དེ་ལྟ་བུ་ཅིག་སྒྲུབ་མ་ཉན་པ་ཅིག་གཞན་གྱི་དོན་ཅིག་སྒྲུབ་བསྡད་ན་ད་རང་གི་དོན་ཅིག་དེ་གི་ཞོར་ནས་འགྲུབ་ཡོང་པ། ད་དེ་ཡིན་དུས་ཅིག་འདི་ཚོའི་བོད་མི་རིགས་ཀྱི་འཚོ་བ་གོམས་གཤིས། མི་ཡི་བསམ་བློ་གཏོང་སྟངས། གཞན་ཕན་གྱི་བསམ་བློ་དེ་ཚོའི་ཐོག་ལ་ད་ཅིག་གནད་དུ་སྨིན་པའི་གི་གཏམ་དཔེ་ཡག་ཤོས་ཅིག་རེད་དྲན་གྱི་འདུག་དེ་ནང་བཞིན། སྐྱིད་ཉིན་རིང་མོ་ལ་དྲོ་ཙམ་འཁྱག་ཙམ་ཡོད། མི་ཚེ་རིང་པོ་ལ་སྐྱིད་ཙམ་སྡུག་ཙམ་ཡོད། ད་འདི་ལྟ་བུ་གཏམ་དཔེ་འདི་ཤེས་མཁན་ཅིག་ཡོད་ན། བློ་ལ་ཡོད་མཁན་ཅིག་ཡོད་ན། ད་ཡང་ཅིག་མི་ཚེ་གི་འཚོ་བའི་བརྒྱུད་རིམ་ནང་ལ་དཀའ་ངལ་འདི་འཕྲད་ཡོང་དུས། ཨོ་ད་འདི་ག་ནས་ཡིན་ས་རེད། ད་ང་ཚར་སོང་ཟེར་གྱི་དེ་འདྲ་མ་རེད། ཨོ་མི་ཚེ་རིང་པོ་ཟེར་གྱི་དེ་ལ་སྐྱིད་ཙམ་སྡུག་ཙམ་ཡོད་ལེ་རེད། ད་ཅིག་སྐྱིད་པོ་འདྲ་ཅིག་ཡིན་ན་རྗེས་ནས་སྡུག་བསྔལ་འདྲ་མི་འབྱུང་བའི་ངེས་པ་ཡོད་མ་རེད་ལ། གནས་སྐབས་ཅིག་དཀའ་ངལ་འདྲ་ཅིག་འཕྲད་ན་ཡང་དེ་གི་མཇུག་ན་བདེ་སྐྱིད་ཅིག་མེད་པ་མ་རེད་བསམ་གྱི་དེ་འདྲའི་བློ་ཁོག་ཆེན་པོ་སྐྱེ་ཡག་གི་ཕྱོགས་ལ་ད་ཕན་ཐོགས་ཡོད་པ། དགེ་མཚན་ལྡན་པའི་གི་གཏམ་དཔེ་འདྲ་ཅིག་རེད། དེ་ནང་བཞིན་ད་བོད་ཀྱི་གསོ་བ་རིག་པ་དང་འབྲེལ་བའི་གི་གཏམ་དཔེ། ད་ཁ་ཅིག་གིས་ཟེར་ན་ང་ཚོ་བོད་མི་རིགས་ཀྱི་དེ་ཟ་མ་ཟ་སྟངས་འདྲ་དེ་ཐད་ན་ཅིག་ཚོད་འཛིན་དང་དུས་ཚོད་དང་ཅིག་དེ་མིན་གི་ཟ་མ་ག་འདྲ་བྱེད་ས་ཅི་འདྲ་བྱེད་ས་དེ་ཐད་ནས་འདི་གི་ཡག་པོ་ཅིག་ཡོད་མ་རེད་ཟེར་གི་འདུག་བ། ཡིན་ན་ཡང་བོད་ཀྱི་གཏམ་དཔེ་གི་ནང་ལ་སྔ་ཚིག་ནས་འདི་འདྲ་ཅིག་འདུག་ནང་ཇ་རྒྱགས་པའི་ཟོར་ཡ་ཟེར། ད་ནང་ཇ་ཟེར་རྒྱུ་དེ་ཅི་མིན་འདི་མིན་གི་ཟ་མ་ཡག་པོ་དེ་ཟ་དགོས་ཀྱི་ཡོད་རེད་ཟེར་གི་རེད། རྒྱལ་པོ་གི་ཟ་མ་ལྟ་བུ་ཅིག་ཉིན་ཕྱེད་དམག་དཔོན་ཟ་མ་ཟེར་དུས་ད་ཉིན་གུང་ལ་དམག་དཔོན་ཅིག་དགྲ་ལ་འགྲོ་དགོས་ཀྱི་ཡོད་རྒྱུ་ན། ད་ཟ་མ་རྒྱགས་ཙིག་ཟ་དགོས་ཀྱི་རེད་བ། དེ་ནང་གི་ད་ཉིན་གུང་ན་ཟ་མ་རྒྱགས་ཙིག་ཟ་དགོས་ཟེར། དགོང་ཁ་སྤྲང་པོའི་ཟ་མ། དགོང་ཟས་སྤྲང་པོའི་ཟ་མ་ཟེར་དུས་ད་དགོང་མོ་གི་དུས་སུ་ཅིག་སྟབས་བདེ་མོ་ཅིག་འཇུ་སླ་མོ་ཅིག་ཟོས་ན་ད་དེ་གི་ཆོག་གི་ཡོད་པ་རེད་ཟེར་དུས་དེང་སང་གི་འཕྲོད་བསྟེན་གི་ད་ཟ་མ་ཟ་སྟངས་དང་ད་གཅིག་པ་གཅིག་རྐྱང་ཟེར་ཆགས་སོང་བ། དེ་ནང་བཞིན་ཉལ་ཁ་ཆུ་མ་མང་འཆི་ཁ་གཏམ་མ་མང་ཟེར་གྱི་ད་ཉལ་སེང་ཁ་ཆུ་མང་པོ་འཐུང་མི་ཉན་ཟེར་གྱི་དེ་རེད། ད་དེ་འདྲ་གི་སྐོར་ནས་གསོ་རིག་གི་སྐོར་ནས་མང་པོ་འདུག་དེ་ག་ནང་བཞིན་ལེགས་བཤད་དང་མཐུན་པའི་གཏམ་དཔེ་མང་པོ་ཅིག་ཡོད་པ་རེད། ད་འདི་སློབ་ཁྲིད་ཀྱི་ནང་ནས་ལེགས་བཤད་ལ་སོགས་པ་དེ་སློབ་ཁྲིད་བྱེད་ཡོང་པའི་སྐབས་སུ་ད་ས་སྐྱ་ལེགས་བཤད་དང་དགེ་ལྡན་ལེགས་བཤད་སློབ་ཁྲིད་བྱེད་ཡོང་དུས་ད་ལེགས་བཤད་ཤོ་ལོ་ཀ་རེ་རེ་ལ་བོད་ཀྱི་གི་དོན་མཐུན་གྱི་གཏམ་དཔེ་རེ་རེ་དང་གཉིས་རེ་གསུམ་རེ་ད་སྦྱར་མི་ཐུབ་སེམས་ཀྱི་ཡོད་ལེ་མ་རེད། ད་ས་སྐྱ་ལེགས་བཤད་ཀྱི་གྲངས་ཀ་ག་ཚད་ཅིག་ཡོད་ན་བོད་ཀྱི་གཏམ་དཔེ་དེ་དང་མཐུན་པའི་གི་གྲངས་ཀ་དེ་ཚད་ཅིག་འདུག་བསམ་བསམ་འདྲ་ཅིག་འདུག་དཔེར་ན་ད་མང་པོ་ཅིག་ཏུ་བློ་མཐུན་ན། ཉམ་ཆུང་གིས་ཀྱང་དོན་ཆེན་འགྲུབ་ཟེར་ཡོང་དུས་ད་དེ་ལ་གང་འདུག་ཟེར་ན་བློ་མཐུན་ན་སྦལ་པའི་རི་བོང་དུད་ཟེར་གྱི། ཡང་ན་ཉོན་མོངས་ལག་པ་གསེར་རིར་ཟེར་གྱི། ནི་ཉོན་མོངས་ལག་པ་གསེར་ཟེར་དུས་མི་མང་པོ་ཅིག་རུབ་ནས་བྱ་བ་ཅིག་སྒྲུབ་ཡོད་ན་ད་མྱི་གི་ལག་པ་དེ་གསེར་ལྟ་བུ་ཅིག་རེད་ཟེར་གི་རེད་བ། ད་འདི་གི་གང་ཟེར་གི་ཡོད་རེད། ད་མང་པོ་ཅིག་ཏུ་འཛོམས་ནས་ད་བློ་མཐུན་ནས་བྱ་བ་ཅིག་སྒྲུབ་ན་ད་མི་འགྲུབ་པའི་བྱ་བ་གང་ཡོད་མེད་ཀྱི། དེ་འདྲ་ཅིག་གི་དོན་བསྟན་ཡོང་གི་འདུག་དེ་ནང་བཞིན་གཞན་ལ་ལྟ་བུ་མིག་ཡོད་ཀྱང་རང་ལ་ལྟ་ན་མེ་ལོང་དགོས་ཟེར་ཡོང་པའི་སྐབས་སུ་ད་དེ་དང་མཐུན་པའི་གི་གཏམ་དཔེ་གང་འདུག་ཟེར་ན་རང་སྐྱོན་རང་གིས་མི་རིག་མར་མེ་གང་བྱ་མི་གསལ་ཟེར། དེ་ནང་བཞིན་ཡང་། མཁས་རྣམས་རྣ་བར་མི་སྙན་ཡང་། ཕན་ཚུན་སྨན་བཞིན་བསྟེན་པར་གྱིས་ཟེར་གྱི་ཤེས་རབ་བརྒྱ་པ་གི་ནང་ལ་ལེགས་བཤད་ཡོད་རེད་བ། དེ་དང་མཐུན་པ་ག་རེ་འདུག་ཟེར་ན་ཤ་ཚ་བའི་ཚིག་ལ་སྙན་པོ་མེད། ནད་མཁྲིས་པའི་སྨན་ལ་ཞིམ་པོ་མེད་ཟེར་གྱི་འདྲ་ཟེར། ད་དེ་དཔེ་བཞག་ལུགས་དང་རྒྱན་སྦྱར་དང་ཚིག་སྦྱོར་གང་ག་དེ་ནས་ཀྱི་འདྲ་པོ་ཆགས་སོང་པ། དེ་ནང་བཞིན་ངན་པ་རྣམས་ལ་གདམས་པ་ཡང་། ཚིག་པ་ཟ་འགྱུར་ཞིར་མི་འགྱུར་ཟེར་ཡོང་དུས། ཕོ་ངན་མཆོག་ནི་རྡོ་མཆོག་རྡོ་གོར་མོ་མཆོག་ནི་བཅོས་མེད་ཟེར་གྱི་འདྲ་ཟེར། ཡང་ན་གཤོང་ཁའི་ནང་ལ་ཆོས་བཤད་དེ་གྱི་ད་དེ་ལྟ་བུ་གི་སྐོར་ནས་མང་པོ་བཤད་ཀྱི་འདུག་དེ་ཡིན་དུས་ད་མཇུག་མཐའ་སྤྱི་བསྡོམས་ཀྱི་ཚུལ་དུ་ཞུ་འདོད་པ་ཅིག་གང་རེད་ཟེར་ན། ད་ང་ཚོ་བོད་ལ་མི་ཆོས་ཀྱི་བསླབ་བྱ་མཚོན་པའི་གི་བསྟན་བཅོས་ཨེ་ཡོད་ཟེར་ན་བསྟན་བཅོས་ཡོད་ཟེར་གྱི་རེད་བ། བསྟན་བཅོས་ག་འདྲ་ཡོད་ཟེར་ན་ངས་གི་བསམ་བློ་གཏོང་ཡོང་དུས་ད་བསྟན་བཅོས་གཉིས་ཡོད་ཟེར་དགོས་ས་རེད། བསྟན་བཅོས་གཉིས་པོ་དེ་གང་ཡིན་ཟེར་ན་གཅིག་ནི་བོད་ཀྱི་མཁས་པ་རང་གིས་བརྩམས་བཞག་པའི་གི་ད་ལེགས་བཤད་ཀྱི་བསྟན་བཅོས་མང་པོ་ཅིག་ཡོད་རེད་བ་དེ་ཚོ། གཉིས་ནི་གང་རེད་ཟེར་ན་བོད་ཀྱི་དམངས་ཁྲོད་ནས་བྱུང་བའི་གི་ད་གཏམ་དཔེ་འདི། ད་འདི་གཉིས་ཀྱི་ག་རེ་ཟེར་དགོས་རེད། ད་མི་ཆོས་ཀྱི་བསླབ་བྱ་གི་སྐོར་ནས་བསྟན་བཅོས་རེད་འདུག་ཟེར། དེ་ཡིན་དུས་རྣམ་པ་ལྷན་རྒྱས་ཀྱི་སྤྱི་བསྡོམས་གཅིག་གི་ཐོག་ནས་ཞུས་ན། ད་བོད་ཀྱི་གཏམ་དཔེ་ཟེར་གྱི་འདི་བོད་ཀྱི་མི་ཆོས་ཀྱི་བསླབ་བྱ་ཡག་ཤོས་ཅིག་རེད་དྲན་གྱི་འདུག་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། གཏམ་དཔེའི་ནང་དུ་སྐྱེ་རྒ་ན་འཆི་དང་སྐྱིད་སྡུག་རེས་མོས་ཀྱི་འཇིག་རྟེན་ཆོས་ཉིད་མཚོན་པ་དེས་མི་རྣམས་སྐྱིད་ཆེ་བ་ལ་ང་རྒྱལ་མེད་པ་དང་ སྡུག་ཆེ་བ་ལ་རེ་ཐག་མི་ཆོད་ཅིང་། གཞན་ལ་ཕན་པའི་བསམ་པ་དང་གཞན་ལ་བསྟུན་པའི་སྐད་ཆ། འདོད་ཆུང་ཆོག་ཤེས་ཀྱི་འདུ་ཤེས་སོགས་ཀྱང་མཚོན་ཡོད། ད་དེ་རིང་ཡང་བསྐྱར་བོད་ཀྱི་གཏམ་དཔེའི་སྐོར་ནས་འཆད་ཁྲིད་བཟོ་གི་ཡིན། ད་དེ་རིང་གི་ནང་དོན་གཙོ་བོ་ཡིན་ན་བོད་ཀྱི་དམངས་ཁྲོད་གཏམ་དཔེ་འདི་གཏམ་རྒྱུད་ལས་བྱུང་བའི་གཏམ་དཔེ་དང་།